རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་20དང་ཕྱི་ལོ་2024ལོའི་ཟླ་བ་2པའི་ཚེས་29རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ཟབ་སྦྱོང་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་གནང་བའི་སྐོར་དང་། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་རྣམ་གཉིས་རྒྱ་གར་བྱང་ཕྱོགས་སུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་གཏན་འཁེལ་བའི་སྐོར། རྒྱ་གར་བྱང་ཤར་ཁུལ་གྱི་ཁྱིམ་ཐོ་ཞིབ་བཤེར་བའི་སྦྱོང་བརྡར་ཐོག་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཕེབས་ཞུགས་གནང་བའི་སྐོར། ཨོ་གླིང་དུ་ན་གཞོན་བོད་རྒྱ་མཛའ་བརྩེའི་འབྲེལ་ལམ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་མཐུན་འགྱུར་དང་སམ་བྷོ་ཊ་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་གོ་སྒྲིག་འོག་ལ། ཁ་སང་དང་ད་རིང་ཉིན་གྲངས་གཅིག་དང་ཕྱེད་ཀའི་རིང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་རྒན་རྣམས་ལ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་ཟབ་སྦྱོང་ཞིག་ཚོགས་ཡོད་པ་རེད། ད་རིང་རེས་གཟའ་ཕུར་བུའི་ཉིན་ཟབ་སྦྱོང་དེའི་མཇུག་བསྡོམས་མཛད་སྒོར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། མཇུག་བསྡོམས་མཛད་སྒོ་འདིའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གཙོས་པའི་དཔེ་སྟོན་སློབ་གྲྭའི་སློབ་སྤྱི་ལེགས་བཤད་ཉི་མ་ལགས་དང་སློབ་གྲྭའི་སྟེང་ཤོད་སོ་སོའི་དགེ་ཆེ་རྣམ་གཉིས་གཙོ་བཞུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་སློབ་དགེ་རྣམས་ལ་དྲན་སྐུལ་དང་སློབ་ཁྲིད་ཀྱི་ཐབས་ལམ་ལ་བསྐྱར་བཅོས་ཡོང་སླད་ཟབ་སྦྱོང་ཡང་སེ་གོ་སྒྲིག་གནང་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་གསུངས་པ་དང་འབྲེལ། ལྷག་པར་དུ་ཟབ་སྦྱོང་སོགས་ཕུལ་བའི་སྐབས་ཟབ་ཁྲིད་པ་བོད་མི་གང་མང་དགོས་གལ་སྐོར་ལ་གསུངས་ཡོད་པ་རེད། དེང་སང་ད་རིང་འདི་འདྲའི་གོ་སྒྲིག་བྱས། ད་ག་ནང་བཞིན་ཁྱེད་རང་ཚོ་ཚང་མས་འདི་ལ་མཉམ་ཞུགས་གནང་། ཟབ་ཁྲིད་གནང་མཁན་ཡང་ང་རང་ཚོ་རང་གི་དགེ་རྒན། ཕྱི་ལོགས་ནས་གཡར་མ་དགོས་ཡ། ད་ཤེས་རིག་ལས་ཁུངས་དང་ད་སམ་བྷོ་ཊ་ཁོངས་གཏོགས་སློབ་གྲྭ་ཡོད་པ་དུ་ང་ཚོ་གཅིག་མ་གཏོགས་གཉིས་མ་རེད་པ། དེང་སང་ཟབ་ཁྲིད་གནང་མཁན་ཡང་ང་རང་ཚོ་རང་གི་མི། འདི་ཞེ་དྲག་ཡག་པོ་རེད། ནམ་རྒྱུན་ངས་ག་དུས་ཡིན་ནའང་ད་ག་སོ་རེད། ཤེས་རིག་ལས་ཁུངས་ཟབ་སྦྱོང་བྱེད་ཡག་གི་འགོ་ཁྲིད་ཀྱི་ཟབ་སྦྱོང་ཟེར་ཡག་ལ་སོགས་པ་དང་། མདུན་ལམ་གྱི་ཟབ་སྦྱོང་ཟེར་ཡག་ལ་སོགས་པ་དང་། ཨ་ནི་ཟབ་སྦྱོང་འདྲ་མི་འདྲ་མང་པོ་ཞིག་ཚུགས་པའི་སྐབས་ལ་ངས་ག་དུས་ནས་ག་རེ་ཞུས་པ་ཡིན་ཟེར་ན། ད་ང་རང་ཚོ་རང་གི་མི། ཟབ་ཁྲིད་གནང་མཁན་ང་ཚོ་མི་གསོ་སྐྱོང་བྱེད་དགོས་འདུག་མ་གཏོགས། ཨ་ནི་ཕྱི་རྒྱལ་ཁག་ནས་རེད། ད་ག་ནང་བཞིན་རྒྱ་གར་ནང་ནས་ཟབ་ཁྲིད་གནང་མཁན་ཁྲིད་ཡོང་པའི་སྐབས་ལ། ང་ཚོ་གི་གཅིག་རིག་གཞུང་དང་ང་རང་ཚོ་གི་བོད་པའི་གི་བསམ་བློ་འཁྱེར་སྟངས། བོད་པའི་གི་གཅིག་ཐུན་མོང་མ་ཡིན་པ་དེ་ཁོ་རང་ཚོ་མཁྱེན་མ་རེད། ལྷག་པར་དུ་དཔེ་མཚོན་བཞག་ན་ཕ་མས་ཕྲུ་གུ་གསོ་སྐྱོང་བྱེད་ཡ། སློབ་ཁྲིད་བྱེད་ཡ། ཕ་མས་ཕྲུ་གུ་གསོ་སྐྱོང་བྱེད་ཡ་གི་དེ་ཟབ་ཁྲིད་བྱེད་མཁན་ཕྱི་རྒྱལ་ནས་ཡོང་པའི་སྐབས་ལ། ང་ཚོའི་གི་བྱེད་སྟངས། གསོ་སྐྱོང་བྱེད་སྟངས་དང་ཕྱི་རྒྱལ་མི་གི་བྱེད་སྟངས་དེ་རྦད་ཁོ་རང་གབ་ཅིག་གོ་ལོག་རེད་པ། དེ་ཙང་ང་རང་ཚོ་མི་གི་བྱེད་ན་གནད་འགག་ཆེན་པོ་ཆགས་ཀྱི་འདུག། སྐབས་བབ་ཀྱི་ཟབ་སྦྱོང་འདི་དང་འབྲེལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་གྲྭའི་དགེ་རྒན་རྣམ་པས་བཙན་བྱོལ་བོད་མིའི་གཞི་རིམ་གྱི་ཤེས་ཡོན་སྲིད་བྱུས་ཐོག་ལ་ངེས་པ་རྙེད་ཐུབ་པ་དགོས་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་ཡང་གསུངས་ཡོད་པ་རེད། གཞན་ཡང་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་སློབ་གླིང་ནང་ལ་བཟང་སྤྱོད་ལྡན་པའི་དགེ་རྒན་ཚད་ལྡན་དགོས་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་གསུངས་ཤིང་། སྤྱི་ཚོགས་ཁྲོད་ལ་དགེ་རྒན་གྱི་ཕྱག་ལས་འདི་བཞིན་རྩ་ཆེ་བའི་ཞབས་ཞུ་ཡིན་པ་ལམ་སྟོན་གནང་ཡོད་པ་རེད། དེ་ཡིན་ཙང་ད་ང་ཚོའི་ལག་ལེན་འདི་འདྲས་ཤེས་ཡོན་སྲིད་བྱུས་ནང་ལ་ཡོད་པ་གཞིར་བཟུང་ཁ་ཞེ་གཉིས་མེད་ཀྱི་བསྟར་ཐུབ་པ་འདྲ་བྱས་ན། ཨ་ནི་དངོས་གནས་དྲང་གནས་གོ་ཡག་འདི་དང་ཁྱེད་རང་ཚོ་དགེ་རྒན་ཡིན་པའི་ཆ་ནས། མི་ཚེ་གཅིག་གི་ངའི་ག་དུས་ན་མི་ཚེ་གཅིག་ནང་ལ་ལས་ཀ་འདྲ་མི་འདྲ་བྱེད་ཡག་རེད། ཡིན་ནའང་དགེ་རྒན་གྱི་ལས་ཀ་དེ་རྩ་ཆེན་པོ་མྱུར་ཆེན་པོ་ཧ་ལས་པ་ཅིག། སྤྱི་ཚོགས་ནང་ལ་ནམ་རྒྱུན་གནམ་གྲུ་ནང་ཕྱིན། རྒྱ་གར་ནང་དཔེ་ཆ་གནམ་གྲུ་ནང་ཕྱིན་པ་འདྲ་ན། ག་པར་མེ་འཁོར་ནང་ཕྱིན་པ་འདྲ་བྱས་ན། ཨེམ་ཆི་ཡིན། འདྲ་ཚན་རིག་མཁན་ཡིན། འདི་འདྲ་ལབ་ན་ཞེ་པོ་ཅིག་རེད། ཨ་ནི་ལབ་མཁན་དེ་ཀྱང་སྤོབས་པའི་ངང་ལབ་ཀྱི་འདུག་ཨ། དགེ་རྒན་ཡིན་ལབ་ཡ་ལ་འགའ་ཤས་ཀྱིས་གཉའ་ཆག་བསྡད་མཁན་བཟོ་འདྲ་ཞིག་ངོ་ཚ་བསྡད་མཁན་བཟོ་འདྲ་ཞིག་ཨ་ནི་ཕར་ཕྱོགས་འདུག་སུ་ཀྱང་དགེ་རྒན་ལབ་ན་ད་གང་ག་མ་འཇོན་ཅིག་དགེ་རྒན་བྱེད་ཀྱི་ཡོད་པ་བཟོ་འདྲ་ཞིག་འདི་ནམ་ཡང་མ་རེད། ངའི་བསམ་སྟངས་ད་དེ་དགེ་རྒན་ལས་ལས་ཀ་འདི་ལས་གལ་ཆེ། དགེ་རྒན་ལས་ཀ་འདི་ལས་རྩ་ཆེ། ཡག་པོ་ཞིག་གནང་ན། ད་སྐད་གྲགས་ཅན་གྱི་དཔོན་པོ། སྐད་གྲགས་ཅན་གྱི་ཚན་རིག་མཁན། སྐད་གྲགས་ཅན་གྱི་ལས་རིགས་སྡེ་ཚན་འདྲ་མི་འདྲ་ནང་ཡོད་པ་འདུག་ཚོ། དགེ་རྒན་བཀའ་དྲིན་རེད་བ། ཉིན་གྲངས་གཅིག་དང་ཕྱེད་ཀའི་རིང་གི་ཟབ་སྦྱོང་འདིའི་ཐོག་ལ་དཔེ་སྟོན་སློབ་གྲྭའི་སྟེང་ཤོད་གཉིས་ཀྱི་སློབ་དགེ་45་མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་། དཔེ་སྟོན་སློབ་གྲྭའི་དགེ་ཆེ་བསྟན་འཛིན་ཆོས་སྒྲོན་ལགས། དགེ་པ་སངས་ཚེ་རིང་ལགས། དགེ་བསྟན་འཛིན་སྒྲོལ་མ་ལགས། དགེ་ཟླ་བ་ཚེ་རིང་ལགས་བཅས་ནས་ཟབ་ཁྲིད་གནང་ཡོད་པ་རེད་འདུག་ཟབ་སྦྱོང་འདིའི་དགོས་དམིགས་སྐོར་ལ་དཔེ་སྟོན་སློབ་གྲྭའི་དགེ་ཆེ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ངོ་སྤྲོད་གནང་གསལ། ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ས་གི་སློབ་གྲྭ་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡིན་ན་ཡང་ད་ལྟ་བར་དུ་ད་ཅིག་རིམ་པས་བྱས་ནས་དགེ་རྒན་འཕོ་འགྱུར་མང་པོ་ཅིག་ཨ་ནི་ཕྱིན་ཚར་དུས། ཨ་ནི་དགེ་རྒན་གསར་པ་ཡོང་མཁན་ལ་ཡང་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དེ་དགོས་ངེས་ཡིན་པ། སྤྱིར་བཏང་སློབ་གྲྭ་ནང་ནས་ལོ་ལྟར་འདི་སྒང་ལ་ང་ཚོ་དགེ་རྒན་ཆེད་ལས་ཡར་རྒྱས་ཉིན་མོ་ལ་རེད། དེ་འདྲའི་སྒང་ལ་ཅིག་གོ་རྟོགས་སྤེལ་དང་སྤེལ་བཞིན་པ་རེད་དེ། ད་ཡིན་ན་ཡང་འདི་སྒང་ལ་དངོས་སུ་ད་གོ་རྟོགས་ཙམ་མ་ཡིན་པ། ད་ཤེས་ཡོན་སྲིད་བྱུས་ཀྱི་ལག་བསྟར་དེ་ང་ཚོ་ག་འདྲས་བྱེད་ཐུབ་ས་རེད། ད་ང་རང་ཚོ་གི་སློབ་གྲྭའི་ངོས་ནས་ར་དགེ་རྒན་གྱི་ནུས་པ་དང་འདི་ལ་དཔག་པའི་ང་ཚོ་ག་འདྲས་ཅིག་ཨ་ནི་གནང་ཐུབ་ས་རེད། འདི་སྒང་ལ་ཨ་ནི་གོ་བསྡུར་སྦྱང་བཤད་བྱེད་ཡ་དང་། འདི་སྒང་ལ་ནུས་པ་མཉམ་སྤུངས་མཉམ་རུབ་ཀྱི་ཨ་ནི་བསམ་བློ་འཁྱེར་སོ་དང་འདི་སྒང་ལ་ག་འདྲས་ཅིག་འདི་དགོས་ཡོད་མེད་འདི་གནད་འགག་ཆེན་པོ་མཐོང་། འདི་སྒང་ལ་ཉེ་བའི་ཆར་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་ལ་ང་ཚོ་རིན་པོ་ཆེ་སློབ་གྲྭ་ལ་ཞབས་སོར་ཕེབས་བྱས། ཨ་ནི་རིན་པོ་ཆེ་གི་བཀའ་སློབ་ནན་ཏན་ཕེབས་ཡོད་རེད། ཨ་ནི་འདི་ནང་ལོགས་ལ་དམིགས་བསལ་གྱི་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་འདི་གི་གལ་གནད་རེད། ད་ག་ནང་བཞིན་དཔེ་སྟོན་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་ལ་འཁྲི་བའི་གི་འོས་འགན་བརྗོད་རོགས། ཨ་ནི་དགེ་རྒན་ཚོ་ལ་ཤེས་ཡོན་སྲིད་བྱུས་ཀྱི་ཨ་ནི་ག་ལོ་སློབ་གྲྭ་ནང་ལོགས་ལག་བསྟར་བྱས་བྱས་འདི་ནང་ལ་བསྐྱར་ཞིབ་དགོས་ཡ་བསྐྱར་བཅོས་དགོས་ཡ་དགེ་རྒན་ཚོ་དང་ཚང་མ་ལ་འགན་ཡོད་པ་འདི་རིན་པོ་ཆེའི་བཀའ་ཕེབས་ཡོད་དུས་ཙམ་པ་ནས། ད་ང་རང་ཚོ་གི་རིན་པོ་ཆེ་གི་བཀའ་ཕེབས་པ་འདི་ལ་ཨ་ནི་ང་ཚོའི་ངོས་ནས་ཀྱི་ཨ་ནི་འདི་སྒང་ལ་དགོངས་པ་བཞེས་བྱས། འདི་སྒང་ལ་ང་ཚོ་ཤར་བསྐྱོད་བྱེད་ཡས་ཀྱི་རིན་པོ་ཆེ་ལ་ང་རང་ཚོ་ངོས་ནས་དམ་བཅའ་ཕུལ་ཡོད་རེད། འདི་སྒང་ལ་ང་རང་ཚོ་ད་ག་ལ་བར་ཤར་བསྐྱོད་བྱེད་དགོས་ཀྱི་ཡོད་དུས། ད་ང་རང་ཚོ་འདི་སྒང་ལ་སློབ་ལོ་གསར་པ་ནས་ད་ང་ཚོ་འདི་སྒང་ལ་ད་སྔར་ལས་ལྷག་པ་ཅིག་ང་ཚོ་ག་རེ་བྱེད་ཐུབ་ས་རེད། འདི་སྒང་ལ་ཨ་ནི་དགེ་རྒན་འདི་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡས་ལ་འདི་སྒང་ལ་ཁྱེད་འདི་སྒང་ལ་ག་ལ་བ་རེད། ང་ཚོ་གི་གོ་རྟོགས་དགོས་ཡས་འདི་དཔེ་གལ་ཆེན་པོ་བྱེད། ཨ་ནི་འདི་ལས་ལྷག་པ་འདི་ད་འདི་ལ་ངེས་པ་རྙེད་བྱས་འདི་སྒང་ལ་ཕྱག་ལས་གནང་དགོས་ཀྱི་ཡོད་དུས་ཙམ་པ་ནས། འདི་ཟབ་སྦྱོང་འདི་ཕུལ་ཡས་འདི་གལ་ཆེན་པོ་གཟིགས་བྱས་ར་སློབ་སྤྱི་ལགས་ཀྱིས་ཨ་ནི་སློབ་གྲྭ་ལ་ཨ་ནི་འདུག་སེ་ང་ཚོ་སློབ་ལོ་གསར་པ་འགོ་མ་ཚུགས་སྔོན་ནས་ཟབ་སྦྱོང་འདུག་སེ་ནས་གོ་སྒྲིག་ཞུས་པ་རེད་ལ་འདི་གཅིག་ཞུ་ཡས་ཡིན། ཟབ་སྦྱོང་འདིའི་ནང་ལ་ཡང་མཉམ་ཞུགས་གནང་བའི་དཔེ་སྟོན་སློབ་གྲྭའི་དབྱིན་ཇིའི་དགེ་རྒན་བསྟན་འཛིན་བསམ་གྲུབ་ལགས་ཀྱིས། ནམ་རྒྱུན་ཡིན་ན་ང་རང་བསམ་བློ་ག་རེ་ཡོད་ལབ་ན། སྤུ་གུ་ཚོ་ལ་ད་སློབ་གྲྭ་འགྲོ་དུས་ང་རང་དགེ་རྒན་ཡིན་རོ། ཡིན་ནའི་ད་རིང་ཚོར་བ་ག་འདྲ་བྱུང་ལབ་ན། ང་དགེ་རྒན་གཅིག་ང་སློབ་གྲྭ་འགྲོ་དུས་གཅིག་པུ་དགེ་རྒན་མ་རེད་ཤག་རོ། སློབ་གྲྭ་ཚར་ཚར་བ་བརྒྱུད་ནས་ཡང་ད་དཔེར་ན་ང་ཚོ་དེ་ཡིན་ན་ཉལ་ཁང་སྤུ་གུ་མང་པོ་ཡོད་རེད། འདི་ཚོ་ལ་ཉལ་ཁང་སྤུ་གུ་འགྲམ་ལ་འགྲོ་བྱས་ཡང་དུས་ཚོད་ཅིག་ཞིག་སྟོན་དགོས་ཡ་དེ། དེའི་སྒང་ལ་ད་ག་ཚོད་གལ་ཆེན་པོ་ཡིན་པ་དང་། ཨ་ནི་སྤུ་གུ་ཚོ་ལ་ནམ་ག་ཟེར་དགོས་རེད། འདི་སྦྱང་དགོས་རེད། ད་ཕ་ཡ་འདི་ཀློག་དགོས་རེད། འདི་འདྲ་གཅིག་པུ་མེད་པ་བྱས། ཁོ་རང་ཚོ་ལ་དཀའ་ངལ་ག་འདྲས་ཞིག་འཕྲད་ཀྱི་འདུག་ནས། དཔེར་ན་ཁོ་རང་ཚོ་གི་ད་སློབ་གྲྭ་སྒྲིག་ཆས་ད་རེད་སོང་བ་དང་བརླག་སོང་བ་ཡིན་ན་རེད། ཨ་ནི་ཡང་ཁོ་རང་ཚོ་ཁྲུས་མ་ཐུབ་པ་དང་། ཨ་ནི་དེ་ནས་ནད་ན་ཚ་ཡོང་ན་ཡང་སྨན་ཞབས་ལ་སྒུག་མ་བསྡད་བྱས་རོ། སོ་སོ་ངོས་ནས་ཅིག་དང་དུ་བླངས་ནས་བྱས། འདི་འདྲའི་གི་ད་ལྟ་ང་ཚོ་ད་ཟབ་ཁྲིད་པ་ཁོ་རང་ཚོས་གཏམ་བཤད་གནང་དུས་ཚོར་བ་ཤུགས་ཆེན་པོ་ཞིག་བྱུང་སོང་། ཨ་ནི་ད་ཁྱོན་བསྡོམས་ང་རང་ད་ལོ་གི་ལོ་གསར་བ་འདི་སློབ་འཇུག་གསར་བ་འདི་འགོ་བཙུགས་དུས་ཏོག་ཙམ་སེམས་ཚོར་ཅིག་ཏོག་ཙམ་ཤུགས་ཆེན་པོ་འགྲོ་བྱེད་རོགས་ཅིག་ང་བྱེད་ཀྱི་ཡིན་ལབ་ཀྱི་བསམ་བློ་ཨེ་འདྲ་འགྲོ་ཞིག་བྱུང་སོང་ཞུ་ཡིན། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་རྣམ་གཉིས་རྒྱ་གར་བྱང་ཕྱོགས་སུ་གཞུང་འབྲེལ་འཚམས་གཟིགས་གནང་གི་འདུག་དེ་ཡང་སྤྱི་འཐུས་རྣམ་གཉིས་ནས་སང་ཉིན་སྤྱི་ཟླ་3་པའི་ཚེས་1་ནས་ཚེས་6་བར་སིམ་ལ་དང་ཁ་ར་བ་ཏར། ནར་ཀན་ཌ། བོན་གཞིས་དོ་ལན་ཇི། སྤོན་ཊ་ཆོལ་གསུམ། ས་སྟོན་ཁམས་ཁ་ཐོག་པུར་བ་ལ་ས་སྐྱ་གཞིས་ཆགས། སེ་ལ་ཀུའི། ཅན་དི་གར། ཨམ་བྷ་ལ། ཀར་ནཱལ་བཅས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་གི་འདུག་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་རྒྱ་གར་ནུབ་བྷང་གཱལ་མངའ་སྡེའི་ས་ལུ་ག་རའི་ས་ལུ་ཇ་གསོལ་མགྲོན་ཁང་དུ། རྒྱ་གར་བྱང་ཤར་ཁུལ་གྱི་བོད་མི་འདུས་སྡོད་ས་གནས་ཁག་གི་ཁྱིམ་ཐོ་ཞིབ་བཤེར་བའི་སྦྱོང་བརྡར་འགོ་འཛུགས་གནང་ཡོད་པ་དང་། སྦྱོང་བརྡར་འདི་ཡི་དབུ་འབྱེད་མཛད་སྒོར་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཕེབས་ཞུགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ཁྱིམ་ཐོ་ཞིབ་བཤེར་གྱི་ལས་རིམ་འདིའི་གལ་གནད་དང་། མ་འོངས་པར་བོད་མིའི་སྒྲིག་འཛུགས་ནས་བཙན་བྱོལ་བོད་མིར་ཕན་པའི་ལས་གཞིའི་འཆར་འགོད་སྐབས་ཁྱིམ་ཐོ་སྤུས་གཙང་ཞིག་དགོས་གལ་ཆེན་པོ་ཡིན་སྐོར་ངོ་སྤྲོད་གནང་ཡོད་པ་རེད་འདུག། གཞན་ཡང་སྦྱོང་བརྡར་འདིའི་ཐོག་ལ་ནང་སྲིད་ལས་ཁུངས་ཀྱི་རྒྱ་གར་བྱང་ཤར་ཁུལ་གྱི་འགན་འཛིན་བསྟན་འཛིན་མཁྱེན་རབ་ལགས་དང་ཀ་སྦུག་ས་གནས་འགོ་འཛིན་ཀརྨ་དགེ་ལེགས་ལགས། རྒྱ་གར་སམ་བོ་དྷི་ཚོགས་པའི་ཁྱད་ཐོན་མི་སྣ་རྣམ་གཉིས། བོད་ཀྱི་ཐེབས་རྩའི་སྐུ་ཚབ་བཅས་ལྷན་ཞུགས་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་26་ནས་ད་རིང་ཕྱི་ཚེས་29་བར་གོ་སྒྲིག་ཞུས་པའི་སྦྱོང་བརྡར་འདིའི་ནང་ལ་མེའོ་ཆོས་འཕེལ་གླིང་དང་ཏེ་ཛུ་དར་རྒྱས་གླིང་། ཀ་སྦུག་རྡོ་རྗེ་གླིང་། བསོད་ནམས་དང་བཀྲ་ཤིས་གླིང་། སྒང་ཏོག་ར་ཝང་ལ་ཀུན་ཕན་གླིང་། བསྟན་འཛིན་སྒང་། འབུམ་སྡེ་ལ་བཅས་ཀྱི་ས་གནས་ཀྱི་ལས་བྱེད་རྣམ་པ་དང་ཁྱིམ་ཐོ་ཞིབ་བཤེར་བ་གཞོན་སྐྱེས་བཅས་མཉམ་ཞུགས་གནང་ཡོད་པ་རེད། ཡང་སང་ཉིན་སྤྱི་ཟླ་3་པའི་ཚེས་1་ནས་3་བར་ས་གནས་ད་ག་རང་ལ་ཀྲུ་ཀྲིང་དང་བལ་ཡུལ་ཁུལ་གྱི་ཁྱིམ་ཐོ་ཞིབ་བཤེར་བའི་སྦྱོང་བརྡར་འགོ་འཛུགས་གནང་གི་འདུག་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་དང་རྒྱ་ནག་དམངས་གཙོ་མཐུན་ཚོགས་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ། ཉེ་ལམ་ཕྱི་ཚེས་25་ཉིན་གྲོང་ཁྱེར་སིད་ནིར་ན་གཞོན་བོད་རྒྱ་མཛའ་བརྩེའི་འབྲེལ་ལམ་སྐོང་ཚོགས་གནང་ཡོད་པ་དང་། བོད་དང་རྒྱ་རིགས་དབར་ལ་འབྲེལ་ལམ་གོང་མཐོར་གཏོང་བའི་ཚོགས་འདུ་འདིའི་ཐོག་ལ་རྒྱ་ནག་དང་ཐའེ་ཝན། ཧོང་ཀོང་། བོད་པའི་གཞོན་སྐྱེས་ཁྱོན་20་ལྷག་ལྷན་འཛོམས་གནང་འདུག་སྐབས་དེར་ཨོ་གླིང་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས་ཀྱིས་བོད་དང་རྒྱ་ནག་དབར་གྱི་ལོ་རྒྱུས་འབྲེལ་བ་དང་གནའ་དུས་ནས་ཁྱིམ་མཚེས་རྒྱལ་ཁབ་ཡིན་པ་སོགས་འགྲེལ་བརྗོད་གནང་བ་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་ཐུགས་དགོངས་བཞིན་བོད་རྒྱའི་དཀའ་རྙོག་འདི་བཞིན་གྲོས་མོལ་ལམ་ནས་སེལ་ཐབས་བྱ་རྒྱུ་ནི་མཐར་ཐུག་གི་ལམ་ཡིན་པ་འགྲེལ་བརྗོད་གནང་འདུག་རྒྱ་ནག་དམངས་གཙོ་མཐུན་ཚོགས་ཀྱི་ཚོགས་གཙོ་དང་སིད་ནི་བོད་རྒྱ་མཛའ་འབྲེལ་ཚོགས་པའི་ཚོགས་གཙོ་གཉིས་ཀྱིས་ཚོགས་འདུ་གཙོ་སྐྱོང་གནང་བ་དང་འབྲེལ། གཞོན་སྐྱེས་ཚོགས་བཅར་བ་རྣམས་ལ་བསྔགས་བརྗོད་དང་། བགྲོ་གླེང་འདི་ལྟ་བུ་བརྒྱུད་ཕྱོགས་ཕན་ཚུན་དབར་ཡིད་ཆེས་དང་འབྲེལ་ལམ་གོང་མཐོར་གཏོང་གི་ཡོད་པ་མ་ཟད། མཉམ་རུབ་ཀྱི་མཛའ་འབྲེལ་འདིའི་ཐོག་ནས་མ་འོངས་པར་མཉམ་ལས་ཀྱི་ལས་འགུལ་སྤེལ་དགོས་པའི་ལམ་སྟོན་གནང་འདུག་ཚོགས་འདུ་འདིའི་ཐོག་ལ་ཡུ་རོབ་ཀྱི་རྒྱ་རིགས་འབྲེལ་མཐུད་པ་ཟུར་པ་བློ་བཟང་ཉི་མ་ལགས་དྲ་ལམ་བརྒྱུད་ལྷན་ཞུགས་ཀྱིས་རྒྱ་ནག་གི་དེང་རབས་ལོ་རྒྱུས་དང་བོད་ཀྱི་རིག་གཞུང་སྲུང་སྐྱོབ། གཞོན་སྐྱེས་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།